ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་འདི་ནས་མར་རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་ཆོག་ཅེས། ད་ཁ་སང་ང་ཚོ་དྲིན་ལན་ལོག་འཇལ་བྱེད་མཁན་གྱི་ཨ་ནི་གང་ཟག་ཟེར་བ་རེད། ད་མི་གཅིག་དང་འཕྲད་པ་ཡིན་ན་ཨ་ནི་དེ་དུས་ཨ་ནི་ག་ལབ་དགོས་རེད། ཅིག་རྐྱེན་ངན་ལམ་དུ་འཁྱེར་ཚུལ་ག་འདྲས་བྱ་དགོས་རེད། འོ་ད་འདི་ཞུས་ཟིན་པ་བྱས། ད་འདི་ཁ་སང་ང་ཚོ་ཞུས་ཚར་རེད། ད་འདི་དང་འདི་འདྲ་བོ་འདྲ་བོ་ཞིག་རེད། ད་བརྙས་ཐབས་བྱས་པ་ལམ་དུ་འཁྱེར་བ། ད་གལ་སྲིད་མི་གཅིག་ཁྱེད་རང་ལ་ཡ་བརྙས་བཅོས་བྱེད་ཟེར་བ། མཐོང་ཆུང་བྱེད། བརྙས་བཅོས་བྱེད་པ་ཡིན་ན་ཨ་ནི་དེ་འདྲའི་བརྙས་བཅོས་བྱེད་པའི་གནས་ཚུལ་གནས་སྟངས་དེ་འདྲ་ཅིག་སྒང་ལ་ཡ་ཨ་ནི་ཅིག་ཁོང་ཁྲོ་དང་དེ་འདྲ་མ་སྐྱེ་བ་བྱས། ད་ཡང་འདི་ཡང་ཕར་དགེ་བའི་ལམ་ལ་ཡ་ག་འདྲས་འགྲོ་དགོས་རེད་ཟེར། ད་འདི་ཁ་སང་དང་འདྲ་བོ་འདྲ་བོ་རེད། ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། ད་སོ་སོ་དེ་ཡ་ཡོན་ཏན་དང་ཨ་ནི་དཔལ་འབྱོར་དང་ཨ་ནི་ཅིག་ག་ལབ་དགོས་རེད། ད་གང་ཅིག་གི་ཐོག་ནས་མཉམ་པའམ་ཡང་ན་སོ་སོ་ལས་སྐྱོ་བ་མི་ཞིག་གིས་ཨ་ནི་ང་རྒྱལ་གྱི་དབང་གིས་ཨ་ནི་ཁྱེད་རང་ལ་ཡ་ཡང་ན་འགྲན་རྩོད་བྱེད་པ་ཡིན་ན་དང་། ཡང་ན་མཐོང་ཆུང་བྱེད། ད་ག་ད་བརྙས་བཅོས་འདྲ་བོ་ཅིག་བྱེད་པ་ཡིན་ན། ཁྱེད་རང་ལ་བརྙས་བཅོས་བྱེད་པ་ཡིན་ན། ཨ་ནི་སྐབས་དེ་དུས་ད་ཅིག་སོ་སོའི་ངོས་ནས་སེམས་མ་སྐྱིད་པ་བྱེད་པ་དེ་ད་འབྲེལ་བ་གང་ཡང་ཡོད་མ་རེད། ད་སེམས་མ་སྐྱིད་པ་བྱེད་པ་དེ་གི་ཕན་ཐོགས་འདྲ་བོ་ཅིག་གང་ཡང་ཡོད་མ་རེད་བ། ད་ཕན་ཐོགས་འདྲ་བོ་ཅིག་ཡོད་ན་ད་སེམས་མ་སྐྱིད་པ་བྱས་ན་འགྲིག་འདུག་དེ་སེམས་མ་སྐྱིད་པ་བྱེད་པ་དེ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ལས་ཨ་ནི་ཁ་སང་ང་ཚོ་ག་ལབ་རེད། དྲིན་ལན་ལོག་འཇལ་གྱི་དགྲ་བོ་དེ་ལ་ཡ་དགྲ་བོ་དེ་གིས་གནོད་པ་བྱེད་པའི་སྒང་ལ་གདོང་ལེན་ག་འདྲ་བྱེད་དགོས་རེད་ཟེར་ནས་ཞུས་པ། ད་ག་རང་ད་འདི་ཁྱད་པར་གང་ཡང་ཡོད་མ་རེད། ད་ད་ག་རང་ག་འདྲ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་སོ་སོའི་ངོས་ནས་ད་སྐབས་དེ་དུས་སེམས་མ་སྐྱིད་པ་མ་བྱེད་པ་བྱས། ཨ་ནི་སེམས་པ་དེ་སྐྱིད་པོ་བྱས་ནས་ཨ་ནི་ཕ་རོལ་པོ་དེ་ལ་ཡ་ཨ་ནི་ད་སོ་སོའི་ངོས་ནས་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ཞེས་བསམ་སོང་། ཡང་མིན་ན་སོ་སོ་ལ་ཡ་ཅིག་དགེ་བའི་ལམ་ལ་འགྲོ་ཡས་ཀྱི་གོ་སྐབས་ཅིག་སྤྲད་སོང་བསམ་ནས། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས་རོ། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་འདྲའི་གི་ད་ཕ་རོལ་པོ་དེ་ལ་བླ་མ་ནང་བཞིན་གུས་ཞབས་བྱེད་པ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་ཆགས་བསྡད་ཡོད་རེད་ཟེར་ད་འདི་གསུངས་པ་རེད། ད་འདི་ང་རྒྱས་པོ་སྐད་ཞུ་གི་མེད། ཁ་སང་ང་ཚོ་འདི་སྔོན་ལ་ཡ་ད་རྒྱས་པོ་ཞུས་ཚར་བ་ཡིན་ཙང་ད་འདི་ཞུ་མི་དགོས་བྱས། ད་འདི་ནས་གུས་པ་དང་སྦྱོར་བ་ལམ་དུ་བྱེད་པ། ད་གུས་པ་ལབ་དུས་སོ་སོ་ལ་ཡ་ད་ཅིག་གུས་པ་ལབ་དུས་གནས་ཚུལ་ད་ཉམ་ཐག་པོ། ཁྱོད་རང་ལ་ཡ་རྐྱེན་ངན་པ་གནས་ཚུལ་སྡུག་ཅག་འདི་འདྲ་བྱུང་བ་ཡིན་ན་ཟེར་བ། ད་འདི་གུས་པ་ཟེར་བ་རེད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར་ཟེར། ད་ཡང་སོ་སོ་ལ་ཡ་འཚོ་བ་ད་ཟ་ཡ་འཐུང་ཡ་གོས་པེ་ཤག་ག་རེ་གི་ཐོག་ནས་འཚོ་བ་གི་ཕར་ཕོངས། ཨ་ནི་སྐབས་འདི་འདྲའི་ཅིག་ལ་ཡ་ཨ་ནི་ཕྱི་ལོགས་ཀྱི་མི་ཡིས་ཁྱེད་རང་ལ་ཡ་བརྙས་བཅོས་བྱས་ནས། ཨ་ནི་ཁྱེད་རང་ལ་མཐོང་ཆུང་བྱས་དེ་འདྲ་བྱས་པ་ཡིན་ན། ཡང་ན་སོ་སོ་ལ་ནད་ཚབས་ཆེན་ཞིག་ཕོག་པའི་སྒང་ལ་ཡ། ད་ཡང་ན་སོ་སོ་ལ་ཡ་ཅིག་གདོན་གྱིས་བཏབ་ཟེར། ད་གདོན་ཟེར་ཡ་དེ་ང་ཚོ་དེ་རིང་སང་ཉིན་ད་ཅིག་ག་རེ་འདྲེ་ཡིས་གནོད་ཤག་ཟེར་ཡ་འདྲ་བོ་དེ་འདྲ་དང་། ཀླུ་ཡིས་གནོད་ཤག་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ད་དེ་ཚོ་འདྲེ་གདོན་གྱིས་བཏབ་པ་འདྲ་བོ་ཅིག་རེད་ད། བྱས་ཙང་ད་འདི་འདྲའི་གནས་ཚུལ་འདི་འདྲ་ཐུག་པའི་སྒང་ལ་དཔེར་ན་ཆ་བཞག་ཡིན་ན་སོ་སོ་ལ་ཡ་ནད་ན་ཚ་འདྲ་བྱུང་པ་ཡིན་ན། ནད་ན་ཚ་འདི་ན་བའི་སྒང་ལ་ཨ་ནི་སེམས་མ་སྐྱིད་པ་བྱེད་པ་འདི་གིས་ན་ཚ་དྲག་རོགས་བྱེད་ན་ད་འགྲིག་འདུག་འདི་ན་ཚ་དྲག་གི་མ་རེད་བ། ད་དུང་སྡུག་ཏུ་འགྲོ་ཡས་ཀྱི་གནས་སྟངས་ཟེར་བ་རེད། ཉེན་ཁ་བཟོ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། འདི་ལས་སེམས་པ་འདི་ཨ་ནི་ལྷོད་ལྷོད་ཅིག་བྱས་བྱས་ད་དེ་རིང་ཨ་ནི་སོ་སོ་ལ་ཡ་ན་ཚ་བྱུང་པ་འདི་ནི་རྒྱུ་མེད་པ་ཞིག་ནི་ཡོང་བ་མ་རེད། ད་རྒྱུ་འདི་ཡང་ཇི་ལྟར་ནས་མེད། ཚེ་འདི་ལ་ཡ་ཅིག་རྐྱེན་མང་པོ་ཅིག་འཕྲད་ཡོད་ཀྱི་ལ། ད་གཙོ་བོ་གཅིག་དེ་སྐྱེ་བ་སྔ་མ་ལ་ཡ་སོ་སོ་སྡུག་ཅག་བྱས་པ་ཅིག་གིས་ད་འབྲས་བུ་ཅིག་ཡིན་པ་དེ་གཏན་འཁེལ་ཚར་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་སོ་སོ་ན་ཚ་ན་ནི་ན་དགོས་པ་རེད། སེམས་མི་སྐྱིད་པ་བྱས་པ་དེ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ལས་ཀྱང་སོ་སོ་སེམས་པ་ལྷོད་ལྷོད་བྱས་ནས་ད་སོ་སོའི་སྐྱེ་བ་སྔ་མ་དེ་གིས་ད་སྡུག་ཅག་བྱས་པ་དེ་གིས་ཨ་ནི་འབྲས་བུ་དེ་སོ་སོ་ལ་སྨིན་སོང་། དེ་དང་མཉམ་དུ་ལ་ཡ་ད་སོ་སོ་ལ་ཡ་ན་ཚ་དེ་འདྲ་ཅིག་བྱུང་བ་ནང་བཞིན་གཞན་སེམས་ཅན་མང་པོ་ལ་ན་ཚ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་རིང་ངའི་ན་ཚ་དེ་ངའི་ན་བ་དེ་གིས་སེམས་ཅན་གཞན་གྱི་ན་ཚ་ཐམས་ཅད་ཀྱི་གོ་ཆོད་པ་བྱུང་སོང་། ད་སེམས་ཅན་གཞན་ལ་ཡ་ན་ཚ་དེ་མ་ན་བ་ཤོག་སེམས་ཅན་གཞན་གྱི་ན་དགོས་ཡ་གི་ན་ཚ་དེ་ཚང་མ་ངའི་ན་ཚ་དེའི་སྒང་ལ་སྨིན་པ་ཤོག་ཟེར་ནས་སྨོན་ལམ་འདྲ་བརྒྱབ་ནས་འདུག་བྱེད་ཀྱི་ཡིན་ན་ཨ་ནི་ གནས་ཚུལ་ད་ནད་ན་ཚ་ལ་སོགས་པ་རྐྱེན་ངན་པ་ཅིག་ད་སོ་སོ་ལ་ཡང་གུས་པ་ཟེར་གྱི་འདུག་གནས་ཚུལ་སྡུག་ཅག་ཅིག་བྱུང་བ་རེད་དེ། རྐྱེན་ངན་པ་ཅིག་བྱུང་བ་རེད་དེ། ཡིན་ན་ཡང་སྐབས་དེ་དུས་སེམས་པ་སྐྱིད་པོ་བྱས་ནས་ཁོ་ལ་གདོང་ལེན་བྱེད་བཞིན་པ་དང་། སྐབས་དེ་དུས་རྐྱེན་ངན་པ་དེའི་སྐབས་དེ་ལ་ཡང་ཨ་ནི་ཆོས་ལ་ཡང་འགྲོ་ཐུབ་ཡ། རྐྱེན་ངན་ལམ་དུ་འགྲོ་བ། རྐྱེན་ངན་པ་དེ་ཆོས་ཀྱི་ལམ་ལ་ཡང་ད་འགྲོ་ཐུབ་པ་ཅིག་བྱུང་བ་རེད། བྱས་ཙང་ད་ནད་ན་ཚ་བྱུང་བ་ཡིན་ན་འདྲ་འདུག་གདོན་གྱིས་གནོད་པ་ཡིན་ན་འདྲ་འདུག་འོ་ཡ། ཡང་སོ་སོ་ལ་འཚོ་བ་ཕོངས་པ། སོ་སོའི་གི་ཅིག་ཟ་ཡ་འཐུང་ཡ་གོས་ལ་སོགས་པ་དེ་འདྲའི་གི་གནས་ཕོངས་པའི་ཁ་ཐུག་ལ་མི་གཞན་དག་གིས་སོ་སོ་ལ་མཐོང་ཆུང་དང་བརྙས་བཅོས་བྱེད་པའི་སྐབས་ལ་ཡང་འདུག་སེ་བྱས་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་རྐྱེན་ངན་ལམ་དུ་ལོང་བ་ཟེར་ཆགས་འགྲོ་གི་རེད་ཅེས་ད་འདི་གསུངས་པ་རེད། བྱས་ཙང་འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱས་ནས། ད་དེ་རིང་དཔེར་ན་སོ་སོ་ལ་ཡ་ཅིག་འཚོ་བ་འདྲ་ཅིག་སྐྱོ་པོ་འདྲ་བྱུང་བ་ཡིན་ན། ཟ་རྒྱུ་འཐུང་རྒྱུ་དཀོན་པོ་དང་དེ་འདྲའི་མི་ཡིས་བརྙས་བཅོས་བྱེད་པ་ཡིན་ན། ད་དེ་འདྲའི་གི་བརྙས་བཅོས་ད་སོ་སོ་གནས་སྟངས་སྡུག་ཅག་ཅིག་ཡོང་བ་འདི་ཁོ་རྐྱེན་ངན་པ་ཅིག་དབང་གིས་ཡོང་བ་རེད་བ། བྱས་ཙང་ད་ག་རེ་ཞུ་བ་རེད། ད་སྐྱེ་བ་སྔ་མའི་གི་ལས་ཀྱི་ད་འབྲས་བུ་ཡིན་བསམ་བསམ་ཅིག་དྲན་ནས། ད་རིང་འདི་གི་སེམས་ཅན་གཞན་གྱི་ད་སྡུག་བསྔལ་ཐམས་ཅད་ངས་དེ་ལ་སྨིན་པ་ཤོག་ཟེར། ད་ངས་འདི་ངའི་གི་སྡུག་བསྔལ་འདི་གོ་ཆོད་སོང་བསམ་བསམ་དྲན་དགོས་ཡ་འདི་གལ་ཆེན་པོ་རེད། འགྲོ་བ་ཀུན་གྱི་ད་སྡིག་པའི་གི་འབྲས་བུ་སྡུག་བསྔལ་འདི་བདག་ལ་ཨ་ནི་ལེན་པར་བྱེད་ཅིང་ཟེར་བ་ད། ཨ་ནི། འོ་ཡ། ཞུམ་པ་མེད་པར་རྒྱལ་སྲས་ལག་ལེན་ཡིན། ད་ག་དུས་ཡིན་ན་ཡང་གནས་ཚུལ་ཐབས་སྐྱོ་པོ་ཟེར་བ་རེད། ད་གནས་ཚུལ་གནས་སྟངས་རྐྱེན་ངན་པ་འདི་འདྲ་བྱུང་བའི་སྒང་ལ། སོ་སོའི་སེམས་འདི་མ་སྐྱིད་པ་བྱས། ཞུམ་བྱས་མ་བསྡད་པ་བྱས། ག་དུས་ཡིན་ན་ཡང་ཨ་ནི་སེམས་པ་སྐྱིད་པོ་བྱས་ནས། ཨ་ནི་སོ་སོའི་གི་རྐྱེན་ངན་པ་འདི་ཨ་ནི་ཆོས་ཀྱི་ལམ་ལ་ཡ་ཨ་ནི་འགྲོ་ཐུབ་པ་བྱེད་ཡ་འདི་ཨ་ནི་རྒྱལ་སྲས་ཀྱི་ལག་ལེན་རེད་ཟེར་ནས་གསུངས་པ་རེད་ད། འོ་ད་འདི་འདྲ་འདྲ་བོ་བྱས། འོ་ད་འདི་བྱས། ད་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པར་རྒྱལ་སྲས་ལག་ལེན་ཡིན་ཟེར། ད་གལ་སྲིད་འབྱོར་བའི་སྒོ་ནས་ཕོངས་པ། ད་འབྱོར་བ་ལབ་དུས་ད་སོ་སོ་ལ་ཡ་ཅིག་ག་ལབ་རེད། དཔལ་འབྱོར་ཟེར་བ་རེད། ཨ་ནི་པེ་ཤག་ཟེར་བ་རེད། ད་གང་ལྟར་དེ་འདྲའི་གི་ག་ལབ་རེད། འདི་འདྲའི་གི་ད་ཅིག་སོ་སོ་ལ་ཅིག་འབྱོར་བ་འདི་ལ་ད་སྤྱིར་བཏང་ནི་པེ་ཤག་དང་ཁང་པ་ད་དེ་འདྲའི་ད་ཨིན་ཇི་གི་ཚིག་ལ་ཞུས་ན་པོ་རོ་པར་ཊི་ཟེར་བ། ད་དེ་འདྲའི་ད་ཨ་ནི་སྐད་གྲགས་ཟེར་ཡ་དེ་གི་ཚང་མ་འབྱོར་བ་ནང་ཚུད་ཡོང་གི་ར། བྱས་ཙང་ད་འདི་འདྲའི་སོ་སོ་ཡ་ཅིག་བསམ་པ་ནང་བཞིན་མ་འགྲུབ་པ། ཨ་ནི་འདི་འདྲའི་མ་ཡོང་བ། འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་བྱུང་པ་ཡིན་ན། ཨ་ནི་སྐབས་འདི་འདྲའི་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད་པས་ཟེར། ད་གནས་སྟངས་འདི་འདྲ་ཅིག་སླེབས་དུས་ཨ་ནི་ག་རེ་བྱེད་དགོས་རེད་པས་ཟེར། ད་འདི་སྐད་ཆ་དེ་ཡོང་གི་ཡོད་རེད་བ། འོ་བྱས་ཙང་ད་འདི་འདྲའི་སྒང་ལ་ཡ་ཨ་ནི་རྒྱུ་ནོར་ལོངས་སྤྱོད་ལབ་ཡ་འདི་ལ་སྙིང་པོ་གང་ཡང་ཡོད་མ་རེད་ཟེར་བ། རྒྱུ་ནོར་ལོངས་སྤྱོད་ལབ་ཡ་འདི་ལ་སྙིང་པོ་གང་ཡང་ཡོད་མ་རེད། སྤྱིར་བཏང་ནི་པེ་ཤག་ཡོད་པ་ཙམ་གྱིས་དང་སྐད་གྲགས་ཡོད་པ་ཙམ་གྱིས་མིའི་མི་ཚེ་ནང་ལོགས་ལ་བདེ་སྐྱིད་ཚང་མ་ཡོང་གི་རེད་པས། དེ་ཡོང་མ་རེད་བ། འདི་འདྲའི་ཡོང་གི་ཡོད་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་རྒྱུ་ཕྱུག་པོ་ཡོད་མཁན་འདི་གའི་དེ་ཚང་མ་ལོག་ཨ་ནི་སེམས་པ་སྐྱིད་པོ་ཡོང་དགོས་རེད་བ། དེ་རེད་མི་འདུག་ད་ལྟ་སྐུ་མདུན་ནས་ག་དུས་ཡིན་ན་ཡང་ཡང་གསུངས་པ་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡང་ཨ་ནི་སྐུ་མདུན་ཁོ་རང་གི་ད་གྲོགས་པོ་ཨ་ནི་དེ་བི་ལི་ནི་ཡར་དེ་འདྲ་མང་པོ་ཅིག་མཚན་ལ་གཉིད་མ་ཁུག་པའི་དཀའ་ངལ་འདུག་གསུངས་འདུག་འོ་ད་དེ་བྱས་ཙང་ཨ་ནི་ང་རང་ཚོ་ཅིག་ག་ལ་དཔལ་འབྱོར་མེད་ན་མེད་པའི་དཀའ་ངལ་ཅིག་ད་ཡོད་རེད་དེ། ཡིན་ནའི་དཔལ་འབྱོར་ཡོད་ན་མེད་པ་ལས་ཀྱང་ཡོད་པའི་དཀའ་ངལ་ཆེ་བ་འདྲ་ཞིག་ཡོད་བསྡད་པ་བཟོ་འདྲ་ཞིག་ཡོད་རེད། བྱས་ཙང་ད་ཡང་དཔལ་འབྱོར་འདིའི་ཆེད་དུ་ལ་ཡ་ཡང་ཁོ་བསམ་བློ་མང་པོ་ཅིག་བཏང་དགོས་ཡ་དང་འཆར་གཞི་མང་པོ་ཅིག་སྒྲིག་དགོས་ཡ་དང་། ཨ་ནི་ཡང་གལ་སྲིད་དཔལ་འབྱོར་འདི་ཅིག་དོན་མེད་ཀྱི་ད་འཕྲོ་བརླག་འདྲ་བོ་ཅིག་ཕྱིན་པ་ཡིན་ན་ཡང་སེམས་ནང་ལ་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད་ཡ། འོ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་གནས་སྟངས་ཅིག་རེད། ད་སྐད་གྲགས་ཡིན་ན་དེ་དེ་བཞིན་འདྲ་བོ་ཅིག་རེད། རེད་བ། སྐད་གྲགས་ལབ་ཡ་དེ་ཕྱོགས་གཅིག་ནས་དེ་ཡག་པོ་འདྲ་ཅིག་རེད། དེ་རེད། ཡང་ཕྱོགས་གཞན་དག་ཅིག་ནས་ལྟ་དུས་ཙམ་པ་ལ་ཡང་སྐད་གྲགས་ལབ་ཡ་དེ་སོ་སོ་ལ་ཡང་གནོད་སྐྱེལ་མཁན་བཟོ་འདྲ་ཅིག་རེད་ད། ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་འོ་འདི་འདྲ་རེད། ད་གང་ལྟར་རྒྱུ་ནོར་ལོངས་སྤྱོད་དང་སྐད་གྲགས་ཟེར་ཡ་དེ་གི་དོན་དག་ལ་སྡུག་ས་ནས་བཤད་ན་སོ་སོའི་གི་ཚེ་སྲོག་དེ་ཕར་ཤོར་འགྲོ་ཡ་དེ་འདྲའི་གནས་སྟངས་དེ་འདྲའི་མང་པོ་ཡོང་གི་རེད། བྱས་ཙང་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། ད་སོ་སོ་སྐད་གྲགས་ར་སྐད་གྲགས་སྙན་པོ་ར་ཞིག་གྲགས་ནས་མི་མང་པོ་གིས་ཁྱེད་རང་ལ་ཡ་གུས་ཞབས་འདྲ་བོ་བྱེད། བརྩི་བཀུར་འདྲ་བོ་ཞེ་པོ་བྱེད་ཀྱི་ཡོད་ན། ཡང་ན་རྒྱུ་ནོར་ལོངས་སྤྱོད་ཀྱི་ཆ་ནས་ཨ་ནི་ག་ལབ་དགོས་རེད། རྣམ་ཐོས་བུ་ཡི་ནོར་དང་འདྲ་བ་དེ་འདྲ་ཐོབ་པ་ཡིན་ན་ཡང་། ཨ་ནི་སྲིད་པའི་དཔལ་འབྱོར་ལ་ཡང་སྙིང་པོ་ཡོད་མ་རེད། ད་སྲིད་པ་འཁོར་བ་ནང་ལོགས་ལ་ཡ་ཅིག་རྒྱུ་ནོར་ལོངས་སྤྱོད་ཀྱི་བདེ་བ་ཡིན་ན་འདྲ་འདུག་སྐད་གྲགས་ཆེན་པོ་ཡོང་བའི་བདེ་བ་ཡིན་ན་དེ་གའི་དེ་ལ་སྙིང་པོ་ཡོད་མ་རེད། བྱས་ཙང་སྙིང་པོ་མེད་ཟེར་ནས་སྙིང་པོ་མེད་པ་ལབ་ན་ག་ལབ་དགོས་རེད། དེ་ལ་ཡ་བདེ་སྐྱིད་ངོ་མ་དེ་ཡོད་མ་རེད་གསུངས། ད་ དཔལ་འབྱོར་ཡོད་པ་ཙམ་གྱིས་བདེ་སྐྱིད་མི་ཚེ་སྐྱིད་པོ་ཡོང་གི་ཡོད་པ་དང་སྐད་གྲགས་ཡོད་པ་ཙམ་གྱིས་མི་ཚེ་སྐྱིད་པོ་ཡོང་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད་གསུངས་ད། བྱས་ཙང་ད་བཤེས་སྤྲིང་ནང་ལ་འདི་ཡོད། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁན་མེད། རྒྱུ་ནོར་ལོངས་སྤྱོད་ཟེར་ཡ་དེ་གཡོ་བ་རེད། ད་རྟག་པ་བརྟན་པོ་གང་ཡང་ཡོད་མ་རེད། ཕར་འགྲོ་ཚུར་འགྲོ་འདྲ་བོ་ཞིག་རེད་བ། འོ་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གལ་སྲིད་སོ་སོ་ལ་ཡ་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་པའི་ཁ་ཐུག་ལ་ཡིན་ན་ཡང་ཁེངས་པ་མེད་པ་བྱས། ཡང་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་མེད་པ་དང་ཡང་ཅིག་སོ་སོ་ལ་ཡ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་པའི་ཁ་ཐུག་ལ་ཡང་སེམས་མ་སྐྱིད་པ་བྱས་ནས་ཞུམ་པ་མེད་པ་བྱས་ནས་བསྡད་དགོས་རེད། སེམས་མ་སྐྱིད་པ་བྱས་ནས་བསྡད་བསྡད་པ་མ་ཡིན་པ། སྐབས་དེ་དུས་གནས་སྟངས་ཐབས་སྐྱོ་པོ་ཅིག་འཕྲད་པ་ཡིན་ན་ཡང་དེ་ཡང་ཆོས་ཀྱི་ལམ་དུ་ལ་ཡང་འགྲོ་ཐུབ་པ་ཅིག་བྱེད་དགོས་རེད། ད་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་རྒྱལ་སྲས་ལག་ལེན་ཡིན་ཟེར་ནས་གསུངས་པ་རེད་ད། འོ་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་མཚམས་འདྲ་བོ་འདི་བཞག་མི་འགྲོ། འདུག་སེ་བཞག་རྒྱུ་བྱས། ཨ་ནི་རྗེས་མ་ཡང་ག་དུས་ཞུ་ཡ་བྱུང་བ་ཡིན་ན་འདི་འདྲ་མང་པོ་ཐོན་ནས་ཞུ་ཆོག་པ་ཞིག་ད་གང་ལྟར་རྐྱེན་ངན་པ་ལམ་དུ་འཁྱེར་ཚུལ་ལ་ཡང་མི་འདྲ་བ་10་ཡོད། ད་10་ནང་ལ་ཕལ་ཆེར་དྲུག་བདུན་བརྒྱད་ཕལ་ཆེར་ཚར་ས་ཡོད་བསམ་བསམ་འདྲ་ཞིག་དྲན་གྱི་འདུག་འོ་དེ་འདྲ་ཡིན། ད་ག་ཡིན། ཐུགས་རྗེ་གནང་།